བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་བོད་མི་རྣམས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཆིབས་བསྒྱུར་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་བཙན་བྱོལ་བོད་མིའི་གཞིས་སྒར་དང་བྱེས་ཀྱི་གདན་ས་ཁག་ཏུ་མང་ཚོགས་ཆོས་འབྲེལ་གཙོ་བོར་གྱུར་པའི་བོད་བསྟན་སྲིད་ལ་སྨན་པའི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པ་རེད། ཕྱི་ཟླ་2་པའི་ཚེས་28་ཀྱི་ཉིན་མོ་རྒྱ་གར་ལྷོ་ཕྱོགས་ཀྱི་ནང་ལ་བྱེས་ཀྱི་གདན་ས་ཁག་ཏུ་ནང་ཆོས་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་དགེ་འདུན་པ་སྟོང་ཕྲག་བརྒལ་བར་དམིགས་བསལ་གྱི་མཇལ་འཕྲད་དང་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། བྱས་ཙང་ང་ཚོ་འདིའི་རིང་གང་ལྟར་ད་ཆོས་བརྒྱུད་གཅིག་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་ཙང་ཕྱོགས་གཅིག་ནས་ང་ཚོ་ཆོས་བརྒྱུད་རིག་གཞུང་གཅིག་གྱུར་གྱི་ད་ང་ཚོ་གྲོགས་པོ་ཆགས་བསྡད་ཀྱི་ཡོད་རེད། མཆེད་གྲོགས་རེད། ད་སྤུན་མཆེད་རང་རེད། དེ་འདྲ་ཡིན་དུས་དེ་འདྲ་གི་ད་མཆེད་གྲོགས་འདུ་ཤེས་དང་ལ་རྒྱའི་ཐོག་ནས་ཁྱེད་རང་ཚོ་གཅིག་ཐུག་ཡ་ཡིན། ཡང་༸གོང་ས་མཆོག་གིས་བོད་ཀྱི་གནས་སྟངས་དེ་ཧ་ཅང་སྐྱོ་བོ་དང་ཛ་དྲག་འོག་ཡོད་པ་དང་། དེའི་རྒྱུ་མཚན་གཙོ་བོ་ནི་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ལས་བྱེད་ཁག་གིས་བསམ་བློ་སྦུ་སུ་དོག་པོ་གཏོང་གི་ཡོད་པའི་རྐྱེན་གྱིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མངོན་གསལ་ཡོད་པ་དེ་དག་བོད་ཁ་བྲལ་གཏོང་རྒྱུའི་ཉེན་ཁར་ངོས་འཛིན་བྱས་ནས་བོད་ཀྱི་ངོ་བོ་རྩ་མེད་བཟོ་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། གལ་ཏེ་ད་ལྟའི་བོད་ནང་གི་རྒྱ་ནག་གཞུང་གི་སྲིད་བྱུས་དེ་མུ་མཐུད་འདུག་སེ་ཕྱིན་པ་ཡིན་ན། ད་ལོ་གཅིག་15་20་རུ་དེ་འདྲ་ཕྱིན་པའི་མཚམས་ལ་ཡ། ཨ་ནི་བོད་ཡུལ་ངོ་ཐོག་རྒྱ་ཡུལ་ལ་གྱུར་བསྡད་ཡ་ཅིག་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་ད་ཅིག་འགྲེམས་སྟོན་ཁང་བཟོ་འདྲ་ནང་མཐོང་ཡ་མ་གཏོགས་ཧ་ལམ་མེད་བསྡད་པ་ཅིག་ད་དེ་འདྲའི་རུ་བྱས་བྱས་གང་ལྟར་འབྲས་སྤུངས་དང་སེ་ར་གཙོས་བྱས་ཏེ་ད་འགྲེམས་སྟོན་ཁང་ཆགས་བསྡད་ཤག་མ་གཏོགས་ཅིག་ཆོས་དང་རིག་གཞུང་གསོལ་བ་ཅིག་གི་ད་ཉར་ཚགས་བྱེད་ས་ཅིག་ད་མེད་པ་ཅིག་ཧ་ལམ་ཆགས་ཟིན་པའི་བཟོ་ཞིག་འདུག་དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གནས་སྟངས་འདི་ཆགས་འཇིག་གི་མཚམས་སུ་སླེབས་པའི་སྐབས་འདིར། ཕ་མེས་ནས་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་གྱི་མི་རིགས་རྣམས། འབྱུང་འགྱུར་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད་ཅེས་གསུངས་ཡོད་པ་རེད། ཡུལ་གྲུ་ཁག་འདིའི་རིགས་ནང་ལ་ཡང་ཅིག་སངས་རྒྱས་ཀྱི་ཆོས་ཡང་ཅིག་དངོས་གནས་ཅིག་ད་ཤེས་ནས་དད་པ་ཐོབ་པའི་སངས་རྒྱས་ཀྱི་ཆོས་ཤིག་དེ་ནས་ཚུར་ཁྱབ་ཐུབ་པ་བྱུང་ན། ཨ་ནི་སྤྱི་བདེ་ངེས་མེད་ཀྱི་བོད་ཀྱི་གནས་སྟངས་ད་སྐྱོ་པོ་ཞིག་ཆགས་པ་ཡིན་ནའི། འཛམ་བུ་གླིང་འདི་སྒང་ལ་བོད་ཀྱི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་ཚུལ་སྤུས་དག་པོ་དེ་ད་འཛམ་བུ་གླིང་འདི་སྒང་ལ་གནས་ཐུབ་པ་ཞིག་ཡོང་གི་རེད་པ་ད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་འདི་དེ། ས་ཁུལ་འདིའི་རིགས་ནང་པ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག། དེ་ནས་ཕྱི་ཟླ་3་པའི་ཚེས་1་རེས་གཟའ་ཉི་མའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱེས་ཀྱི་གདན་ས་སེ་ར་ཆོས་སྒར་གྱི་སེར་སྨད་གྲྭ་ཚང་གི་གཙུག་ལག་ཁང་དུ་སེར་སྐྱ་མི་མང་ཁྲི་ཚོ་བརྒལ་བར་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་དང་སྨན་བླའི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་ཐར་ལམ་སྒྲུབ་བྱེད་ཀྱི་རྩ་བ་ལམ་གཙོ་རྣམ་གསུམ་ངོ་སྤྲོད་གནང་གསལ། ད་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར་ནས། དེ་ཡང་ནི་ཐར་ལམ་སྒྲུབ་བྱེད་རྩ་བ། ཨ་ནི་ངེས་འབྱུང་ཡང་དག་པའི་ལྟ་བ། ཨ་ནི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་རྩ་བ་དེ། དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན། དེ་གཉིས་པོ་དེ་སྔོན་དུ་འགྲོ་བའི་ངེས་འབྱུང་དང་། ཡང་དག་པའི་ལྟ་བ་སྔོན་དུ་འགྲོ་བའི་ཐོག་ནས་ཨ་ནི་བྱང་ཆུབ་སེམས་སྐྱེ་ཡག་ད་དེ་གསུམ་པོ་དེ་ཨ་ནི་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ནས་གསུངས་པ་ཡིན་པ་རེད། རྒྱན་རྣམ་པ་ཉི་ཟླ་ཡི་སོ། མ་གསུམ་པ་ནི་གསུམ་པོ་རྒྱན་རྣམ་རྒྱན་རྣམ་རྒྱན་རྣམ་པ་ཡིན་ཀྱང་། དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་བཅོམ་ལྡན་འདས་སྨན་གྱི་ལྷ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གྲུབ་པའི་རྗེས་སུ་གདན་སའི་མཁན་བླ་གཙོས་པའི་མཎྜལ་རྟེན་གསུམ་འདེགས་འབུལ་དང་འབྲེལ་སྐལ་ལྡན་ཆོས་ཞུ་བ་སེར་སྐྱ་མི་མང་ཡོངས་ལ་སྨན་བླའི་རྗེས་གནང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་2་པའི་ཚེས་19་ནས་ཕྱི་ཟླ་3་པའི་ཚེས་1་གི་བར་གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་གཙོ་བོ་བྱེས་ཀྱི་གདན་ས་ཆོས་སྡེ་ཁག་གི་ནང་ལ་སློབ་གཉེར་གནང་བཞིན་པའི་དགེ་འདུན་པ་རྣམས་ལ་དགེ་སློང་གི་བསྙེན་རྫོགས་སྡོམ་པ་སྩལ་གནང་མཛད་རྒྱུ་ཐེ་བའི་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་གི་སེར་སྐྱ་མི་མང་ལ་གསུང་ཆོས་དང་བཀའ་དབང་བཅས་མང་ཚོགས་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ལེགས་པར་གྲུབ་པའི་རྗེས་སུ་སྦེ་ལ་ཀུ་པེ་བོད་མིའི་གཞིས་སྒར་ནས་གྲོང་ཁྱེར་སྦེང་ལོར་བརྒྱུད་ནས་བཞུགས་སྒར་རྡ་རམ་ས་ལའི་ཕྱོགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། དེ་ནས་ཕྱི་ཟླ་3་པའི་ཚེས་2་རེས་གཟའ་ཟླ་བའི་ཉིན་མོ་ ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཡོད་པའི་ཀང་ར་གནམ་ཐང་དུ་ཞབས་སོར་བདེ་བར་འཁོད་པའི་སྐབས་སུ། སེར་སྐྱ་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། གསར་འགོད་པས་དེང་སང་བོད་ཀྱི་ནང་ཛ་དྲག་གནས་སྟངས་དེའི་སྐོར་ལ་བཀའ་འདྲི་གནང་སྐབས། I think immediately, Yes. I want to say Tibetan inside ད་ལྟ་སྐབས་འཕྲལ་གྱི་རིང་ལ་ངས་བོད་ཀྱི་ནང་བོད་མི་ཚོར་ཞི་འཇམ་བྱེད་རྒྱུ་གལ་ཆེན་པོ་རེད་ཅེས་ཞུ་གི་ཡིན། ཡང་དེའི་སྔོན་དུ་ཡང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ལོ་གསར་གྱི་ཉིན་མོ་བོད་རྒྱ་ཆེ་མང་ཚོགས་ལ་དམིགས་བསལ་གྱི་གསུང་འཕྲིན་ཞིག་སྩལ་གནང་མཛད་པ་དེའི་ནང་ལ། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་སྤྱི་དང་ལྷག་པར་དུ་གཞིས་ལུས་བོད་མི་རྣམས་ཀྱིས། རྒྱ་ནག་གཞུང་གི་ད་ལྟའི་སྲིད་བྱུས་ཀྱི་འོག་ལ་དེང་སྐབས་བོད་ནང་ཛ་དྲག་གནས་སྟངས་འདིའི་དུས་སུ་ཚང་མས་སྡུག་སྒོམ་བཟོད་བསྲན་གྱི་ཐོག་ནས་རྩ་ཆེའི་ལུས་སྲོག་ཆུད་ཟོས་སུ་མི་འགྲོ་བ་དང་། དམ་བཅའ་ཞིག་ཡིན་པས་དེ་ལས་ནམ་ཡང་མ་འགལ་བ་བྱེད་རྒྱུ་ཤིན་ཏུ་གལ་ཆེ། འཚེ་མེད་ཞི་བའི་ལམ་ནས་ནམ་ཡང་མ་འགལ་བ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད།